ཨོ་ལགས་སོ། ད་འདི་འདྲ་ཡིན་དུས་ཙང་ལ་ཡ་ད་ད་ལྟ་སྒང་ལ་ཡ་གོང་བརྗོད་ངས་ད་གིན་ལབ་པ་ནང་བཞིན་རེད། ཨ་ལས་ང་ཚོ་རྩ་བ་དེ་གའི་འགྲེལ་བ་འགྲོ་གི་ཡིན། རྩ་འགྲེལ་ཙམ་བྱས། རྒྱས་པོ་འདི་འདྲ་གས་འགྲོ་གི་མིན། ད་ནང་དོན་འདི་འདྲ་དང་ད་གཅིག་བྱས་ཨ་ལས་དམིགས་བསལ་སླད་ཕྱིས་སུ་ཚུར་སླེབས་ནས་རེ་རེ་བྱས་ནས་འགྲོ་བསྡད་ན་འགྲིག་གི་འདུག་ད་ཡིན་ནའི་ལས་ད་ལྟ་ངའི་རེ་བ་དེ་ག་རེ་ཡོད་ཟེར་ན། སྐུའི་ཞབས་པའི་གི་རང་ལྗོངས་འདིའི་བར་དུ་དེ་ལ་ཡ། བར་དུ་ཟེར་ནས་མི་འདུག་རང་ལྗོངས་འདི་ལ་ཡ། དེ་ཅིག་ཀློག་ཡོང་དུས་མ་སྒྲ་དག་པོ་ཅིག་ཀློག་མ་ཐུབ་པ་ཡིན་ན་ཨ་ལས་བློ་འཛིན་བྱེད་ཡ་ཡོང་གི་མ་རེད། དེའི་སྒང་ལ་ཡ་དེའི་ཚིགས་བཅད་དེ་གའི་གི་དོན་དག་དེ་མ་ཅིག་ཡག་པོ་ཅིག་ཧ་མ་གོ་བ་ཡིན་ན། ད་རིང་བློ་འཛིན་ད་རིང་ཟེར་ནས་ཞོགས་ཀས་བརྗོད་པ་ཡིན་ན་དགོང་དག་བརྗེད་འགྲོ་གི་རེད། བྱས་ཙང་འདི་འདྲའི་མ་ཡོང་ཡག་ཆེད་དུ་ངས་ག་རེ་བྱས་ཡོད་རེད་ཟེར་ན། ད་ད་ལྟའི་སྐབས་སུ་བའི་གོ་སྐབས་འདི་ཟིན་ནས་ངས་ག་རེ་བྱེད་ཀྱི་ཡིན་པ་ཟེར་ན། འདིའི་མ་ཚིགས་བཅད་དེ་གའི་འགྲེལ་བཤད་ཞིག་བརྒྱབ་ན་བསམ་གྱི་འདུག་འགྲེལ་བཤད་བརྒྱབ་སོང་སྤུ་གུ་ཚོས་དོན་དག་དེ་ཧ་གོ་སོང་ན་ཨ་ནི་བློ་འཛིན་བྱེད་བདེ་པོ་ཞེ་པོ་ཅིག་ཡོད་རེད་བ། འོ་འདི་འདྲ་ཡིན་དུས་ཙང་ལ་ཡ་ད་ཨ་ནི་འདི་འདྲ་ཟིན་ཡིན། གལ་སྲིད་ང་ཚོ་རང་ལྗོངས་བཀོད་དུས་རྣམ་པ་ཚོས་མཁྱེན་ཡོད་རེད། རང་ལྗོངས་འདི་ལ་ཡ་ད་ཕྲད་གཞན་དབང་ཅན་བརྒྱད་ཆ་ཚང་གི་རྩ་བ་དུ་བའི་བློ་འཛིན་བྱེད་རོགས་གྱིས་ཟེར་ནས་ཞུས་ཡིན་པ། ཚུར་ཡོང་དུས་ཙང་ལམ་རྒྱང་ཡང་བློ་འཛིན་བྱེད་ཡ་ལ་དུས་ཚོད་བཏང་མ་དགོས་བྱས། ཤར་རྒྱག་ཤར་རྒྱག་འགྲོ་ཡ་གི་ང་ཚོ་ཐབས་ཤེས་བྱས་ནས་འདུག་བྱས་ནས་ཞུས་བཞག་ཡོད། འདི་ནང་ནས་ངས་དྲན་ཚོད་གཅིག་ཞུ་ཡ་གཅིག་ལ་ཡ། ཁ་སང་ང་ཚོ་རང་ལྗོངས་བཀོད་དུས་ཙང་ལ་ཡ། ཞོགས་ཀས་ཟེར་ནས་མི་འདུག་ད་གང་ལྟར་དུས་ཚོད་ག་དུས་རག་པ་ཡིན་ནའི་ལས་ཚིག་གྲུབ་གཅིག་རང་གཅིག་བྲིས་རོགས་གྱིས། ཚིག་གྲུབ་དེ་ལས་ང་ཆ་རྐྱེན་ཡོད། ཡིག་འབྲུ་40ཡིན་རྒྱུ་ཞིག་བྲིས་རོགས་གྱིས་ཁ་སང་ཞིག་ཞུས་བཞག་ཡོད། དེའི་ཚུར་ཡོང་ནས་ཡིག་ཚད་རེད་དེ། ག་དུས་བྲིས་ཀྱི་ཡོད། ཚིག་གྲུབ་འདི་བྲིས་བཞག་རྒྱུ་འདི་ཟླ་བ་ཚེས་གྲངས་གང་ག་གསལ་པོ་བྲིས་རོགས་གྱིས་ཟེར་ནས་ཅིག་ཞུས་བཞག་ཡོད། ད་འདིའི་ནང་ལ་ཡ་དེབ་ཅིག་ཀློག་རོགས་གྱིས་ཞུས་ཡོད་རེད་ཡ། དེབ་འདི་ཅིག་མཐུག་ལོས་དང་འདི་ཅིག་བརྗོད་བྱ་ཟབ་ལོས་དང་འདི་འདྲ་སྐད་ཆ་གང་མེད། ཁྱེད་རང་འདོད་པ་ག་རེ་ཡོད་པའི་དེབ་ཅིག་ཀློག་རོགས་གྱིས། འདི་ཚུར་ཡོང་ནས་དེབ་འདི་དཔེ་མཛོད་ལ་ཞལ་འདེབས་བྱས། དེ་ནང་བཞིན་གྱི་དེབ་འདིའི་ནང་ལ་ག་རེ་བྲིས་འདུག་འདི་ང་ཚོ་དེ་ཚུར་ཡོང་ནས་ཡིག་ཚད་བཏང་ཡ་ཡིན་ཟེར་ནས་ཁ་སང་ཅིག་ཞུས་བྱུང་བ་དེ་སྤུ་གུ་ཚོས་བརྗེད་ཡོད་ཀྱི་མ་རེད་བསམ་གྱི་འདུག་ར། ཡ་ཡ། ད་ངས་གཉིས་པ་དེ་ལ་ཡ་ག་རེ་ཞུ་གི་ཡིན་པ་ཟེར་ན། ད་གིན་ཞུས་པ་ནང་བཞིན་གྱི་འདིའི་ལ་དོན་གྱི་རྩ་ཚིག་དེ་ག་ལ་ཡ་ཨ་ནི་འགྲེལ་བཤད་ཞུ་གི་ཡིན། ད་ནི་ང་ཚོ་སླར་བསྡུ་ཕྱིན་ཚར་ཡིན་པ། སླར་བསྡུའི་རྩ་ཚིག་དེ་འགྲེལ་བཤད་ཞུས་ཚར་སོང་། རྩ་ཚིག་གཅིག་པོ་འགྲེལ་བཤད་འགྲོ་གི་ཡོད་རེད། ད་ད་ལྟ་སྐབས་སུ་བབས་པའི་ད་དེ་ངེས་པ་བྱེད་དགོས་ཡ་ཅིག་ད་དེ་ནང་བཞིན་གྱི་ལ་དོན་འགྲོ་གི་རེད། ད་ད་གིན་སྐབས་སུ་ངས་ད་གིན་སླར་བསྡུའི་སྐབས་དེ་ལ་ཡ་སླར་བསྡུ་དེ་ཨ་ལས་རོབ་ཙམ་ཞིག་ངོ་སྤྲོད་ཞུ་དགོས་ཞུས་ཡིན་པ། སླར་ཡང་དོན་གཞན་མི་སྟོན་པར་བསྡུས་པ་སླར་བསྡུ་ཟེར་གྱི་རེད། ཨ་ནི་ཁོ་རང་གི་དོན་གཅིག་མིང་གི་རྣམ་གྲངས་དེ་ག་རེ་ཟེར་ན་རྫོགས་ཚིག་དང་ཟླ་བསྡུ་ཡོད་རེད། རེད་བ། སྐབས་བབ་ཀྱི་བརྗོད་དོན་རྫོགས་པར་སྟོན་པ་ན་རྫོགས་ཚིག་ཟེར་གྱི་རེད། ཚིག་གི་ཟླ་གྲོགས་བསྡུས་པ་ན་ཟླ་བསྡུ་ཟེར་གྱི་རེད། ད་གིན་གང་དེ་ལས་ཕྱིན་ཚར་ཡིན་པ། ད་ནི་ང་ཚོ་ག་རེ་འགྲོ་གི་རེད། ལ་དོན་ཟེར་དེ་འགྲོ་གི་རེད། ལ་དོན་ཟེར་ཡ་ཁོ་རང་དོན་དག་དེ་ག་རེ་ཟེར་ན། དེ་ཕྲད་བདུན་ཡོང་གི་རེད། ཕྲད་བདུན་གྱི། དེ། དེ་བདུན་ཅོ་རེད། སུ་ར་རུ་དུ་ན་ལ་ཏུ་ཟེར། འདིའི་ཕྲད་བདུན་ཆ་གིས་ལ་འདི་གི་དོན་དག་གཅིག་པ་གཅིག་རྐྱང་སྟོན་གྱི་ཡོད་ཟེར། དཔེ་ཆ་བཞག་ན་སུ་རེ་ཅིག་ཡིན་ན་ཤར་ཕྱོགས་སུ་འགྲོ་ལབ་སོང་ན་ཤར་ལ་འགྲོ་གཅིག་པ་གཅིག་རྐྱང་རེད། ར་དང་རུ་གཉིས་གཅིག་པ་རེད་བ། མཐའ་མའི་དེ་ལ་རྒྱག་ཡ་རེད་བ། ཡང་མིན་ན་འ་ལ་རྒྱག་ཡ་རེད་བ། ནམ་མཁའ་རུ་འཕུར། ནམ་མཁའ་ལ་འཕུར། འོ་ད་འདི་འདྲ་ཡིན་དུས་ཙང་ལ་ཡ་ཁོས་ཀྱི་འདི་གའི་ཚང་མས་ཀྱི་ལ་གི་དོན་དག་གཅིག་པ་གཅིག་རྐྱང་སྟོན་ཐུབ་ཀྱི་ཡིན་ཙང་བྱས་ཙང་ལ་དོན་ཟེར་ལབ་རེད། ལ་དོན། འོ། ཁོ་རང་གི་མ་འགྲེལ་བཤད་བྲིས་ཤོག་ཟེར་ལབ་ཡིན་ན་སུ་ལ་སོགས་པའི་ཕྲད་རྣམས་ཕྲད་བདུན་གྱིས་ལའི་འཇུག་པ་དང་མཚུངས་པས་ན་ལ་དོན་ཞེས་སྟོན་པ་ཡིན་ནོ། ད་དེ། ག་རེ་ཟེར་དགོས་རེད། སེམས་ལ་ངེས་ན་ངེས་ཙམ་བྱས་ན་འགྲིག་གི་ཡོད། ད་ལྟ་སྐབས་སུ་བབ་པའི་ང་ལ་ག་རེ་དགོས་ཡོད་ཟེར་ན། ངས་ད་རེས་འདིའི་དུས་ཚོད་འདི་བེད་སྤྱད་ནས་ག་རེ་དགོས་ཀྱི་ཡོད་ཟེར་ན། ངས་འདི་མར་ཀློག་ཡོང་དུས་ཡག་པོ་ཞིག་གསན་རོགས་གནང་། ཀློག་སྟངས་དེ་ག་འདྲས་སེ་ཀློག་གི་འདུག་ད་ལྟ་ལས་ཨང་ཀི་དང་པོ་འདི་ཀློག་སྟངས་འདི་ཡག་པོ་བྱེད། ཀློག་སྟངས་འདི་དཔེ་ཅིག་འཁྲུག་བསྡད་པའི་བཟོ་འདི་འདྲ་མ་ཡིན་པ་བྱས། དཔེ་ཆ་འདི་འདྲའི་བཟོ་འདི། རྗེས་འཇུག་གི། རྗེས་འཇུག་ཡི་ཟེར་རོ། གི་བཅུ་རྣམས་ལས་ཟེར་བཟོ་ལབ་ཀྱི་དེ། ཨ་ནི་ངག་སྐྱོར་ཡི་བཏང་ཐུབ་ཀྱི་མ་རེད་ལ། དོན་དག་ད་ག་ནས་ཧ་གོ། བྱས་ཙང་ངས་ད་ལྟ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། འདིའི་སྒང་འདི་ལ་རྗེས་འཇུག་ཡི་གེ་10་པོ་ལས་ཟེར་འདུག་རྗེས་འཇུག་ཡི་གེ་10་དེ་བྲིས་འདུག་རེད། རྗེས་འཇུག་ཡི་གེ་10་པོ་ལས་ཟེར་དུས་རྗེས་འཇུག་ཡི་གེ་10་དེའི་ནང་ནས་ཟེར་བ་དེ། ལས་ཟེར་དུས་ནས་ཟེར་དུས་གཅིག་པ་གཅིག་རྐྱང་རེད། རྗེས་འཇུག་ཡི་གེ་10། རྗེས་འཇུག་ཡི་གེ་10་རྣམས་ལས། གང་མིན་མཐའ་ན་10་པ་གནས། གང་མིན་མཐའ་ན་10་པ་གནས་ཟེར་དུས་རྗེས་འཇུག་ཡི་གེ་10་པོ་དེའི་ནང་ནས་མཐའ་དེ་ལ་ཡ་10་པ་དེ་གནས་འདུག་བ། 10་པ་ས་ཡིག་ཟེར་བ་འདུག་བ་དེ། 10་པ་ས་ཟེར་དེ། ཨོ། གང་མིན་མཐའ་ན་10་པ་གནས། དེ་ལ་ཨ་ལི་གཉིས་པ་སྦྱར་ས། དེ་ལ་ཨ་ལི་གཉིས་པ་སྦྱར་ཟེར་དུས་ཙང་ལ་ཡ་ད་10་པ་དེ་ག་རེ། 10་པ་ས་དེ་རེད་བ་དེ། འདི་ལ་ཨ་ལི་གཉིས་པ་དེ་ག་རེ་ཟེར་ན། གི་གུ་ཞབས་ཀྱུ་དེ་རེད་བ། ཞབས་ཀྱུ་དེ། དེ། ཨ་ལི་གཉིས་པ་བྱས་སུ་ཟེར་འགྲོ་གི་རེད་ཟེར། ད་ང་ད་འདི་བྲིས་དགོས་ཡ་གང་མི་འདུག་དེ་ད་ག་ཏོ་དེ། བྱས་ཙང་དེ་འདྲ་ཡིན་དུས་ཙང་ལ་གང་མིན་མཐའ་ན་10་པ་ག་རེ་ཟ། རྗེས་འཇུག་ཡི་གེ་10་ལས། རྗེས་འཇུག་ཡི་གེ་10་དེའི་ནང་ནས་ཟེར་བ་དེ། རྗེས་འཇུག་ཡི་གེ་10་རྣམས་ལས། གང་མིན་མཐའ་ན་10་པ་གནས་ཟེར། 10་པ་འདི་གནས་བསྡད་འགྱོ་འདི་ལ། དེ་ལ་ག་རེ་བྱེད་དགོས་རེད་ཟེར་ན། དེ་ལ་ཨ་ལི་གཉིས་པ་སྦྱར། ཨ་ལི་གཉིས་པ་ཟེར་དུས་ཙང་ན། ཨ་ཞབས་ཀྱུ་ཨུ་ཟེར་མཁན་དེ་རེད་བ། ཨ་ལི་བཞི་ཡོད་རེད་བ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨོ་གང་མིང་མཐའ་ན་བཅུག་ནུབ་ནས་དེ་ལ་ཨ་ལི་གཉིས་པ་སྦྱར། གང་མིང་མཐའ་ན་བརྒྱད་པ་ནས། བརྒྱད་པ་ག་རེ་འདུག་བརྒྱད་པ་ར། བརྒྱད་པ་ར། གང་མིང་མཐའ་ན་བརྒྱད་པ་ནས། དེ་ལ་གཉིས་པ་ཨུ་ཡང་སྦྱར་ཟེར་དུས་ཡང་ག་རེ་སྦྱར་དགོས་རེད་ཟེར་ན་ཡང་གཅིག་པ་གཅིག་རྐྱང་ཨུ་དེ་སྦྱར་ཤོག་ཟེར་ཏེ་ཡང་བསྐྱར། ཡང་ཟེར་དུས་དེ། ཡང་བསྐྱར་ཨུ་དེ་སྦྱར་ཤོག་རུ་ཆགས་ཀྱི་རེད་ཟེར། ཨོ། དེ་གཟིགས་ཤོག་གསལ་པོ་ཞུ་ཤོག་དེ། གང་མིང་མཐའ་ན་བརྒྱད་པ་ནས། རྗེས་འཇུག་བརྒྱད་པ་ར། གང་མིང་མཐའ་ན་བརྒྱད་པ་ནས། དེ་ལ། དེ་ལ་གཉིས་པ་ཨུ་ཡང་སྦྱར། ཡང་རང་འཇགས་ཨུ་དེ་སྦྱར་ཤོག་དེ་ལ་ཨུ་གཉིས་འགྲོ། གང་མིང་མཐའ་ན་གསུམ་པ་ནས། གསུམ་པ་ད། གསུམ་པ་ད། རྗེས་འཇུག་སྐད་ཤེས་བོར་དེ་རེད། གང་མིང་མཐའ་ན་གསུམ་པ་ནས། དེ་ལ་ཨ་ལི་གཉིས་པ་སྦྱར། ཡང་རང་འཇགས་དེ་ཨ་ལི་གཉིས་པ་སྦྱར་ཤོག་དེ་དུ་དེ་ཆགས་སོང་རེད། ད་ལ་དུ་ཞབས་ཀྱུ་སྦྱར་ན་དུ་ཆགས་ཀྱི་རེད་བ་དེ། ཨོ་ད་དེ་འདྲ་ཡིན་དུས་ཙང་དེ་ལ་ཨ་ལི་གཉིས་པ་སྦྱར། བཞི་པ་དགུ་པ་དངོས་ཀྱང་སྟེ། རྗེས་འཇུག་བཞི་པ་ག་དོ། རྗེས་འཇུག་བཞི་པ་ན། དགུ་པ་ལ། བཞི་པ་དགུ་པ་གཉིས་དེ་རང་འཇགས་རེད་ད། ན་ལ་གཉིས་དེ་རང་འཇགས་རེད་ཟེར་ཏེ། དེ་ལ་དབྱངས་གང་ཡང་རྒྱག་གི་མ་རེད། ཞབས་ཀྱུ་འགྲེང་བུ་ན་རོ་ཟེར་མཁན་དེ་གང་ཡང་རྒྱག་གི་མ་རེད། ཨོ་ཡང་དེ། བཞི་པ་དགུ་པ་དངོས་ཀྱང་དེ་ག་རེ་ཟ། དངོས་ཀྱང་སྟེ། ད་ག་བ་ག་བ་འགྲོ་གི་རེད། དེ་གས་ཀྱི་དེ་གས་དེ་ད་སུ་ར་རུ་དུ་དེ་འགྲིག་འདུག་དེ། དེ་གས་ཕྲད་དེ་གས་འདོན་སོང་བ་དེ་སུ་བྱས་རུ་བྱས་དུ་བྱས་དེ་གས་འདོན་ཤོག་རེད། ང་ཚོ་ལེགས་བཤད་ལྗོན་དབང་ནང་ཡིན་ན་ད་གོ་བདེ་པོ་ཞེ་པོ་ཅིག་ད་སྟབས་བདེ་པོ་ཞེ་པོ་ཅིག་གསུངས་ཡོད་རེད་དེ། སུ་ར་རུ་དུ་ན་ལ་དུ་ལ་དོན་རྣམ་པ་བདུན་ཡིན་ཏེ། རྣམ་དབྱེ་གཉིས་བཞི་བདུན་པ་དང་དེ་ཉིད་ཚིག་རྣམས་ལ་འཇུག་ཅེས་ནས་དཔེ་གསལ་པོ་ཞེ་པོ་གསུངས་ཡོད་རེད། ཚིགས་བཅད་དེ་འདུག་དོན་རྟོགས་པ་དང་ལ་དོན་ཆ་ཚང་ཤེས་ཚར་ཉེ། སུ་ར་རུ་དུ་ན་ལ་དུ། ལ་དོན་རྣམ་པ་བདུན་ཡིན་ཏེ་སྟེ། ལ་དོན་གྱི་ཕྲད་བདུན་འདིར་གདའ། ལ་དོན་རྣམ་པ་བདུན་ཡིན་ཏེ། སུ་ར་རུ་དུ་ན་ལ་དུ་ལ་དོན་རྣམ་པ་བདུན་ཡིན་ཏེ། རྣམ་དབྱེ་གཉིས་བཞི་བདུན་པ་དང་དེ་ཉིད་ཚིག་སྐབས་རྣམས་ལ་འཇུག་སྟེ། རྣམ་དབྱེ་གཉིས་པ་བཞི་པ་བདུན་པ་དེ་ཉིད་ཚིག་སྐབས་ལ་འཇུག་པར་གདའ། སྒྲ་སྦྱོར་གང་འདྲ་ཟེར་ན་ས་སུ། སའི་སྐོར་ལ་སུ་འགྲོ་གི་རེད། ས་སུ། ག་པ་དྲག་མཐར་ཏུ། ག་པ་བྱས་ད་དྲག་དེ་གའི་སྐོར་ལ་ཏ་ཞབས་ཀྱུ་ཏུ་དུ་འགྲོ་གི་རེད། ག་པ་དྲག་མཐར་ཏུ། ཨོ། ས་སུ་ག་པ་དྲག་མཐར་ཏུ། ང་ད་ན་མ་ར་ལ་དུ། རྗེས་འཇུག་ང་ད་ན་མ་དེ་གའི་སྐོར་ལ་དུ་འགྲོ་གི་རེད། འ་དང་མཐའ་མེད་ར་དང་རུ་ཟེར་ནས་ཕྲད་ཀྱི་སྦྱོར་སྟངས་ཡན་ཆད་ནས་ད་གིན་གོང་ལ་ཞུས་པ་ནང་བཞིན་གྱི། དབྱངས་ཅན་གྲུབ་པའི་རྡོ་རྗེ། མཁས་མཆོག་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་ད་དེ་གའི་དེ་ལེགས་བཤད་ལྗོན་དབང་ནང་གསལ་པོ་ཞེ་པོ་གསུངས་ཡོད་རེད། ད་ད་ལྟ་འདིའི་ནང་ལ་ཡ་ཨ་ནི་དངུལ་ཆུ་དྷརྨ་བྷ་དྲ་གིས་འོ་ད་གསུང་སྟངས་འདི་འདྲས་ཅིག་གསུངས་བཞག་ཡོད་རེད། ད་བྱས་ན་འདི་གའི་ག་རེ་ག་རེ་ལ་འགྲོ་གི་རེད་ཟེར་ན། ད་གིན་གོང་ལ་གསུངས་པ་ནང་བཞིན་གཅིག་པ་གཅིག་རྐྱང་ལས་ཀ་དེ་ག་རེ་གཅིག་རེད་ཟེར་ན། རྣམ་དབྱེ་གཉིས་པ་ལས་སུ་བྱ་བའི་ལས་ཀ་བྱེད་ཀྱི་རེད། ད་དེ་གའི་ཆ་ཚང་གི་རྣམ་དབྱེ་གཉིས་པའི་ལས་སུ་བྱ་བའི་ལས་ཀ་ལ་ཡ་འཇུག་ཆོག་གི་རེད་ཟེར། ཕྲད་དེ་གའི་ཨོ་ལས་དང་ཆེད་དང་ཟེར། ད་དེ་ཆེད་དེ་འགྲིག་མི་འདུག་གོང་ལ་བ་ཞིག་དེ་ཆེད་དེ་རྒྱུན་འགྲིག་མི་འདུག་ད། ཆ་འགྲེང་བུ་ཆེ་ད་ཆེད་རེད། ཆ་འགྲེང་བུ་ཆེ་ད་ཆེད་དེ་ག་རེ་ཟེར་ལབ་ཡིན་ན། དེའི་ཆེད་དུ་རྣམ་དབྱེ་བཞི་པ་དགོས་ཆེད་ཟེར་བ་རེད། ཨོ། ལས་དང་ཆེད་དང་ཟེར། ལས་དང་ཆེད་དང་། གཏན་གནས་དང་ཟེར་ད་གཏན་གནས་ཟེར་རྣམ་དབྱེ་བདུན་པ་གཏན་གནས། ཨོ་རྣམ་དབྱེ་བདུན་པ། དེ་ཉིད་ཚིག་སྐབས་ལ་འགྲོ་སོ་རྣམ་དབྱེ་ནང་ནས་ནང་གསེས་ཀྱི་ནི་དེ་ཉིད། དེ་ཉིད་ཟེར་མཁན་དེ་ལ་དམིགས་བསལ་ག་འདྲས་འཇོག་རེད་ཟེར་ན་ནི་ད། སླད་ཕྱིས་སུ་མར་འགྲེལ་བཤད་རྒྱས་པོ་བྱས་ནས་རྒྱག་གིན། ད་ལྟ་སྐབས་སུ་བབས་པའི་ཨ་ལེ་ངོ་སྤྲོད་ཙམ་བྱས་བཞག་པ་ཡིན་ན། དེ་ཉིད་ཟེར། བྱ་བའི་ཡུལ་དང་བྱ་བ་གཉིས་ངོ་བོ་གཅིག་ཏུ་གྱུར་པ་ཟེར་མཁན་བཟོ་ཞིག་དཔེ་ཆ་སྤུ་གུ་བློ་བཟང་ཟེར་མཁན་བཟོ་ཞིག་ཡིན་པ་ཆ་བཞག་བློ་བཟང་གཟུགས་རིང་དུ་ཕྱིན་ལབ་སོང་ན། གཟུགས་རིང་དུ་ཕྱིན་པ་ཁོ་རང་སུ་རེད་ཟེར་ན་བློ་བཟང་རེད། བློ་བཟང་ཁོ་རང་ག་རེ་བྱས་པ་རེད། གཟུགས་རིང་དུ་ཕྱིན་པ་རེད། འོ་དེ་འདྲས་ཅིག་ལ་ཡང་ད་དེ་ཉིད་ཟེར། ཉི་མ་གསལ་དུ་ཕྱིན་ཟེར་ཡིན་རུང་། ཁ་ལག་ཞིམ་དུ་ཕྱིན་ཟེར་ཡིན་རུང་། ད་ག་རེ་ཡིན་པ་ཡིན་ནའི། ཚིག་སྐབས་སུ་དུས་ཀྱི་ཁྱད་པར་གཙོ་བོ་སྟོན་པ་ཟེར་དུས་ཚོད་ཅིག་སྟོན་དགོས་རེད། ད་ལྟ་དང་པོའི་ཚེས་1། ཚེས་1་ཏུ་ལོ་གསར་ཡིན་ལབ་སོང་ན། ད་ལོ་གསར་ག་དུས་རེད་ཟེར་ན་བོད་ཟླ་དང་པོའི་ཚེས་1་ལ་རེད། འོ་ད་འདི་འདྲ་ཡིན་དུས་ཙང་ད་ད་ལྟ་ཨ་ལས་ངའི་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་པ་ཟེར་ན། འདི་གས་ཀྱི་ཅིག་ཨ་ལས་འོག་གི་རྣམ་དབྱེའི་སྐོར་དེ་འདི་སླད་ཕྱིས་སུ་སྦྱོར་རྒྱུ་བྱས། ད་ལྟ་ག་རེ་ཡག་པོ་ཞིག་ཀློག་ཤེས་དགོས་རེད་ཟེར་ན། སྤུ་གུ་ཚོས་ངར་མགྱོགས་བཏང་པ་ལ་ཡ། ད་ལྟ་གུང་སེང་བར་དུ་དེ་འདི་ངར་མགྱོགས་ཡག་པོ་ཞིག་བཏང་རོགས་གྱིས་ཟེར་ནས་ཞུས་བཞག་ཡོད་པ། ད་འདི་ངར་མགྱོགས་བཏང་པ་ལ་ཡ། འདི་གི་ཀློག་སྟངས་འདི་ཡག་པོ་ཞིག་སྒྲ་དག་པོ་དགོས་རེད། འདི་ཙམ་མ་ཡིན་པའི་ག་རེ་དགོས་རེད་ཟེར་ན། ཕ་གི་འདི་དགོས་རེད། ག་རེ་ཟེར་དགོས་རེད། དོན་དག་ཤེས་པ་བྱུང་སོང་ན་ཨ་ནི་གཞི་ནས་ད་ངར་མགྱོགས་འཇུ་བདེ་པོ་ཞིག་བྱེད། བྱས་ཙང་ངས་མགོ་ནས་ཅིག་ཀློག་མགྱོགས་བྱེད་ཀྱིན་ད། རྗེས་འཇུག་ཡི་གེ་10་རྣམས་ལས། རྗེས་འཇུག་ཡི་གེ་10་པོ་འདིའི་ནང་ནས། གང་མིང་མཐའ་ན་10་པ་གནས། གང་མིང་མཐའ་དེ་10་པ་གནས་དེ་རྒྱུ་དེ་ལས་ཡ། དེ་ལ་ཨ་ལི་གཉིས་པ་སྦྱར། དེ་ལ་དབྱངས་གཉིས་པ་སྦྱར་སོང་ན་ཨ་ནི་སུ་ཆགས་ཀྱི་རེད་བ། དབྱངས་གཉིས་པ་ཨ་ཞབས་ཀྱུ་ཨུ་རེད་བ། ཞབས་ཀྱུ་དེ་སྦྱར་སོང་ན་སུ་ཆགས་ཀྱི་རེད་བ། གང་མིང་མཐའ་ན་བརྒྱད་པ་གནས། གང་མིང་ག་འདྲས་ཅིག་གི་མཐའ་ལ་ཡ་བརྒྱད་པ་དེ། གང་མིང་མཐའ་ན་བརྒྱད་པ་གནས་སུ་དེ། བརྒྱད་པ་ར། རྗེས་འཇུག་ཡིག་གཟུགས་བར་དང་གང་འདི་ད་རེས་རྗེས་འཇུག་འདི་ག་ལ་འཇུག་རེད། ཐ་ན་བརྒྱད་པ་ནས། དེ་ལས་གཉིས་པོ་དབུ་ཡང་སྦྱར། དེ་ལས་ཨ་ནི་དབྱངས། ཞབས་ཀྱུ་དབུ་སྦྱར་སོང་ན་ཡང་བསྐྱར་དབྱངས། ཞབས་ཀྱུ་སྦྱར་སོང་ན་སྦྱར་དགོས་རེད། དེ་སྦྱར་སོང་ན་ར་ཞབས་ཀྱུ་རུ། གང་མིན་མཐའ་ན་གསུམ་པ་གནས། གང་མིན་མཐའ་ན་གསུམ་པ་དེ། གང་མིན་གང་མིན་ཟེར་ད་རྗེས་འཇུག་འཇུག་གི་འདུག་ཟེར། གསུམ་པ་གནས། དེ་ལས་གཉིས་པ། དེ་ལ་ཨ་ལས་གཉིས་པ་སྦྱར་ཟེར། ཡང་ཨ་ལས་གཉིས་པ་བྱས་ན། ཨ་ཞབས་ཀྱུ་ཨུ་རེད་བ། ཞབས་ཀྱུ་དེ་རེད་བ། དེ་སྦྱར། ད་དེ་བྱས་སོང་ན་ག་རེ་ག་རེ་ལས་ཀ་ག་རེ་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། བཞི་པ་དགུ་པ་དངོས་ཀྱང་སྟེ་ཟེར་དུས་ཙང་ནས་ད། བཞི་པ་དེ། བཞི་པ་ན། དགུ་པ་ལ། ད་དེ་དངོས་རང་འཇགས་དེ་ལ་ཡང་དབྱངས་གས་དགུ་ཞིག་རྒྱག་དགོས་མ་རེད། རང་འཇགས་གནས་དེ་ཡོད་ད། བཞི་པ་དགུ་པ་དངོས་ཀྱང་སྟེ། ལས་དང་ཆེད་དང་གཏན་གནས་དང་། དེ་ཉིད་ཚིག་སྐབས་ལ་སྒྲ་ཡིན་ད། ལས་ཀ་དེ་ག་རེ་བྱེད་ཀྱི་རེད་ཟེར་ན། རྣམ་དབྱེ་གཉིས་པ་ལས་སུ་བྱ་བ་གཅིག་རེད། རྣམ་དབྱེ་བཞི་པ་དགོས་ཆེད་གཅིག་རེད། བདུན་པ་གཏན་གནས་གཅིག་རེད། འོ་ཡང་ཨ་ནི་དེ་ཉིད་ཚིག་སྐབས་ཟེར་འདུག་སྟོན་གྱི་རེད། འོ་དེ་འདི་འདྲ་ཡིན་དུས་ཙང་ལ་ཡ་རྩ་ཚིག་འདི་བློ་འཛིན་ཡག་པོ་བྱེད་རོགས་གནང་། ཨ་ནི་འདིའི་དོན་དག་འདི་ཏག་ཏག་ཅིག་བློ་ལ་ངེས་སོང་ན་ང་ཚོ་ཚུར་ཡོང་དུས་རྒྱས་བཤད་བྱེད་དུས་སྟབས་བདེ་པོ་ཞིག་ཆགས་ཀྱི་རེད། ལགས་སོ། ཐུགས་རྗེ་ཆེ།